ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་ཕྱི་ནས་བཙལ་གྱི་བསྡད་ན་ནོར་འཁྲུལ་རེད་ཤག་བདེ་སྐྱིད་ཟེར་ཡ་དེ་ནང་ནས་ད་སོ་སོས་བཙལ་དགོས་ཡ་ཅིག་གཙོ་བོ་གཙོ་བོ་བསམ་བློ་གཏོང་ཕྱོགས་རེད། དཔེར་ཆ་བཞག་ན། འཛམ་བུ་གླིང་ཡོངས་རྫོགས་ལོ་རང་གི་གཉེན་དུ་འགྱུར་ཡ་ཟེར་ཡ་ཅིག་ཁོ་ཕྱི་ལོགས་ཁོ་རང་ནས། ཡུལ་ཁོ་རང་གི་ངོས་ནས་ཚུར་གཉེན་དུ་འགྲོ་ཐུབ་ཡ་ཁག་པོ་ཞིག་རེད་བ། རེད་དེ་ཡིན་ནའི་རང་གི་ནང་གི་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་འཛམ་བུ་གླིང་འདི་ཐམས་ཅད་ལོ་ཨ་ནི་ག་ཞུ་གི་རེད། ཕ་གིའི་གཉེན་དུ་ལྟ་ཤེས་པ་བྱུང་བ་ཡིན་ན། ཡུལ་དེ་ལ་འགྱུར་བ་གི་ཕྱིན་ཡོད་མ་རེད་དེ། སོ་སོའི་ལྟ་སྟངས་ངོས་ནས་ཨ་ནི་སྣང་སྲིད་ཀྱི་ཁོར་ཡུག་ཐམས་ཅད་ལོ་ཅིག་ཡིད་དུ་འོང་བ། རང་ཅིག་སོ་སོའི་ཕ་གིའི་ཅིག་ད་ཕན་བདེ་སྟེར་མཁན་རབ་ཅིག་ལ་ཡ་མཐོང་ཐུབ་པ་བྱུང་ན་ཕན་གྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ནང་གི་བསམ་བློ་གཏོང་ཕྱོགས་དེ་ད་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། དཔེར་ཆ་བཞག་ན་དཔེར་ང་རང་ཚོ་ད་བསམ་བློ་གཅིག་པ་རེད། བསམ་བློ་གཏོང་སྟངས་རུ་གཅིག་མ་འགྲིག་ན་ལོ་གཞོན་པ་ཚོ་ཡི་གཞོན་པ་ཕོ་མོ་ཚོ་ཡི་ཡང་སོ་སོ་ཡང་གཅིག་མ་འགྲིག་པའི་དཀའ་ངལ་མང་པོ་ཅིག་བཤད་བསྡད་ཡོད་རེད། ཨ་ནི་དགའ་པོ་དགའ་མོ་ཆགས་བསྡད་མཁན་ཚོ་ཡི་ཅིག་མ་འགྲིག་མ་འགྲིག་པ་རྟག་པར་བཤད་བསྡད་ཡ་ཅིག་ཕལ་ཆེར་ཡོད་རེད། རེད་བ། ད་ཡང་བསམ་བློ་གཏོང་སྟངས་ཅིག་ཤེས་པ་ཡིན་ན། གཞོན་ནུ་ཕོ་མོ་གཞོན་ནུ་ཕོ་མོ་ལ་དཔག་པ་ཅིག་ད་ང་ཚོ་པའི་མི་དགོས་བཅས་ཡོད་ད། ད་པའི་བྱེད་རྒྱུ་ཡོད་ད་བསམ་པ་ཅིག་ཡང་སེམས་ལ་ཡ་སྤྲོ་སྣང་ལ་ཡ་རོ། ཅིག་སེམས་ལ་སྤོབས་པ་ལ་ཡ་རོ། ཡང་དགའ་པོ་དགའ་མོ་ཚོ་ཡིན་ནའི་ད་ཅིག་དངོས་གནས་ད་པའི་ཉམས་མྱོང་བསགས་ཡོད་བསམ་པ་རུ་བྱས་བྱས་ར། ཨེ་ཁྱེད་རང་ཚོ་རྒྱ་མི་ཨོག་ཤུ་ཡོད་མཁན་ཚོ་ཆ་བཞག་ནས་ཨེ་ནི་ཨོག་ཤུ་བྱུག་བྱུག་བྱས་བྱས་ད་དགའ་པོ་དགའ་མོ་པའི་དགའ་པོ་ཚོ་པའི་ཉམས་མྱོང་བསགས་ཡོད་ཟེར་ནས། ཨ་མ་ཚོ་ཆ་བཞག་ནས་པའི་ད་པའི་ད་འཇིག་རྟེན་གྱི་ཐོག་ལ་ད་པའི་ཤོག་ཨ་བསམ་པ་རུ་ཅིག་ཡང་ཁོར་ཁོར་ང་རྒྱལ་བྱེད་ཚུལ་ཅིག་ཡོང་འདུག་བ། ད་ང་ཤི་རན་སོང་ད་ང་ཅིག་བྱས་སོང་ཟེར་ནས་སྡུག་ས་ནས་བསམ་བློ་བཏང་བསྡད་ན་ག་དུས་ནས་དབུགས་རིང་བཏང་ཅིག་བསྡད་དགོས་ཅིག་གཞོན་པ་ཚོས་དེ་དེ་བཞིན་བྱས་ནས་སྡུག་ས་ནས་ད་ང་ཅི་ཅི་ཅི་འགྲིག་མ་སོང་། ང་གཉེན་ཉེ་དུ་ཡག་པོ་བྱུང་མ་སོང་། ང་དཔལ་འབྱོར་ཡག་པོ་བྱུང་མ་སོང་ཟེར་སྡུག་ས་ཞིག་ནས་བསམ་བློ་བཏང་བསྡད་ན་ཁོ་ག་དུས་ཡིན་ནའི་ཡིད་མུག་ཅིག་བསྡད་རྒྱུ་རེད། ང་རང་ཚོས་ག་ཚོད་དཔེར་ན་དངོས་པོ་གང་དང་གང་ལ་ཡིན་ནའི་མི་ཚེ་གཅིག་ལ་ཆ་བཞག་ནས་བཟང་ངན་འདྲེས་མ་རེད་བ། ད་བའི་100%་ངན་པ་འབའ་ཞིག་དང་100%་བཟང་པོ་འབའ་ཞིག་ཟེར་ཡ་དེ་གཏན་ནས་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བཟང་ངན་འདྲེས་མ་ཡིན་དུས་ཙང་ནས་བཟང་པོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཁོ་བསམ་བློའི་ནང་ལ་ཡ་ག་དུས་ཡིན་ནའི་ཅིག་རེ་བ་ཡོད་བསྡད་པ་ཞིག་ད་ཅིག་ག་དུས་ཡིན་ནའི་བསམ་བློའི་ནང་ལ་ཡ་ཁོ་ཕ་གི་བློ་བཞག་ས་ཡོད་བསྡད་པ་ཞིག་སྡུག་ས་ཞིག་ནས་བལྟས་བསྡད་པ་ཡིན་ན་ཅིག་ག་དུས་ཡིན་ནའི་མ་འགྲིག་པ་ཞིག་མཐོང་བསྡད་མཁན་ཅིག་ད་དེ་སྡུག་ས་ལ་བལྟས་ནས་མ་འགྲིག་པ་མཐོང་བསྡད་པ་འདི་གིས་མ་འགྲིག་པ་དེ་མེད་པ་ལ་བཟོ་ཐུབ་མ་རེད་བ། རང་ངས་དེ་གི་ལབ་པ་ནང་བཞིན་རེད། སྣང་སྲིད་དགྲ་ལ་ཤར་ཡིན་ན་དེ་མེད་པ་ལ་བཟོ་ཐུབ་ཡ་མེད་པ། ད་དེ་ལས་སྣང་སྲིད་གཉེན་དུ་ལྟ་ཐུབ་པ་བྱུང་ན་ཁེ་བཟང་རེད་བ། དོན་ངོ་མ་ལ་རང་གི་གཉེན་དུ་གྱུར་མེད་ན་ཡང་རང་གི་བློ་ངོ་ལ་ཡ་དེ་ཐམས་ཅད་ཡིད་དུ་འོང་བ། དེ་ཐམས་ཅད་ལ་དངོས་གནས་ཅིག་ག་ཚ་ག་ཚོད་བོད་ཀྱི་ཕན་པ་སྒྲུབ་པའི་གཞི་རུ་ཅིག་ཡ་བལྟས་བྱས་དེ་འདྲ་ཞིག་མཐོང་བ་ཡིན་ན་སོ་སོ་སྐྱིད་པོ་འདུག་ག་ད་ག་ནང་བཞིན་གྱི་ལུས་ལ་ནད་ཅིག་བྱུང་བ་ཡིན་ན་ཨ་ཙི་ད་ང་ལས་ནད་དེ་དེ་འདྲའི་ཐབས་སྡུག་ག་ལ་བསམ་ནས་ད་གའི་ངོས་ནས་བསམ་བློ་ཞིག་བཏང་བ་ཡིན་ན། ལུས་ཀྱི་ནད་ཡོད་པའི་ཐོག་ལ་ད་དུང་སེམས་ལ་མ་སྐྱིད་པའི་སྡུག་བསྔལ་སྣོན་པ་ཅིག་ཡོང་བསྡད་ཀྱི་རེད་པ། དེ་ལས་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ནས་བསམ་བློ་ཞིག་བཏང་བ་ཡིན་ན། ཡང་ད་སྡུག་བསྔལ་མྱངས་པ་དེ་གི་གོ་ཆོད་སོང་བསམ་པ་ཞིག་བསམ་བློ་བཏང་ཞིག་འདུག་ག་སོ་སོས་ད་སྔར་སྔོན་བསགས་ཀྱི་ལས་ངན་པ་ད་དེ་དག་འགྲོ་གི་ཡོད་བསམ་པ་རུ་བསམ་བློ་བཏང་བ་ཡིན་ན། ཁོ་རང་ཡང་སྡུག་བསྔལ་མྱངས་པ་དེ་གི་གོ་ཆོད་བསམ་པ་ཅིག་བསམ་བློ་བཏང་ཡོང་གི་རེད་པ། ད་དུང་དེ་ལས་ཉམས་རྣམ་དཔྱོད་ཆེ་བཞིན་པ་ཡིན་ན་ནི་བློ་སྦྱོང་ནས་གསུངས་པ་ནང་བཞིན་རེད། ཨ་ས། ཨ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་དཔེ་མེད་པའི་དཔེ་འདུག་བ་ད། བདེ་སྐྱིད་བྱུང་ན་ད། རང་གི་པའི་ག་ཚོད་རེད། བདེ་སྐྱིད་དེའི་པའི་རྒྱུ་དགེ་རྩ་དང་བཅས་པ་དེ་ཐམས་ཅད་ལོ་སེམས་ཅན་ཐམས་ཅད་ལ་བསྔོས། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབྱུང་བར་ཤོག་བསམ་པ། བདེ་སྐྱིད་འབྱུང་བར་ཤོག་བསམ་པ་ཞིག་བསྔོས། སྡུག་པོ་ཞིག་བྱུང་བ་ཡིན་ན། སྡུག་བསྔལ་ཞིག་བྱུང་བ་ཡིན་ན། ང་རང་གི་སྡུག་བསྔལ་འདི་གིས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་འདི་དེའི་སྒང་ལ་སྨིན་པར་ཤོག་བསམ་པ་ཞིག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨ་ནི་ག་ས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་དཔེ་མ་སྲིད་པའི་རླབས་ཆེན་པོ་འདུག་བ། དེ་འདྲའི་གི་བསམ་བློ་འཁོར་རེ་ཡིན་ན་སོ་སོ་ནད་ན་ཚ་ཅིག་སྡུག་བསྔལ་རེ་བ་ཞིག་བཀྲ་མི་ཤིས་པའི་སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དེ་ ཞེས་དངོས་གནས་ད་གོ་ཆོད་བསམ་པ་ཞིག་ཡོང་དུས་ཙང་ནས་ལུས་ལ་སྡུག་བསྔལ་ཡོད་པ་ཡིན་ན་ཡང་སེམས་ལ་ཡང་ཡིད་ཚིམ་པ་ཡོང་གི་འདུག་བ། ཡོང་ཡག་འདུག་བ། ཚང་མ་དེ་འདྲ་ཡིན་དུས་ཀྱི་བསམ་བློ་གཏོང་སྟངས་ཀྱི་ཁྱད་ཞེ་པོ་ཞིག་འདུག་བ། ད་ཡང་ཨ་མདའ་གི་ཟེར་དེ་ཡག་གི་ཅིག་གི་སྣང་སྲིད་པའི་གཉེན་དུ་བལྟས་ཟེར་ཡག་ཚོ་གྲས་དེ་གླེན་རྟགས་བྱས་བྱས་བྱོལ་སང་ཟེར་བ་རེད། ད་བྱོལ་ལྷོད་བྱས་བྱས། ཚང་མ་ལོ་ཡག་པོ་རེད་པས། བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད་ཟེར་སོགས་བྱས་ནས་ཐང་ཐང་སྦྱངས་པའི་སོགས་བྱས་པ་ཡིན་ནའི་བྱབ་ཆུང་རེད། ད་རྒྱུ་མཚན་བསམ་བཏང་ནས། ཁོ་རྒྱུ་མཚན་མང་པོ་ཞིག་འདུག་མཐའ་འཁོར་རེ་གོ་ཅིག་བསམ་བློ་བཏང་ནས་ཡང་ཚོད་ཅིག་ནས་སེམས་ནང་ལོགས་ལ་ཡ། ད་དངོས་གནས་ག་སོག་རེད་པ་གི་བདེ་སྐྱིད་ཀྱི་འབྱུང་ས་རུ་དེ་ང་ཚོ་ད་རང་དང་གཞན་ཟེར་ཙ་ནས་ད་རང་གི་བདེ་སྐྱིད་ཡོང་ས་དེ་གཞན་ལ་ད་རག་ལས་ཀྱི་ཡོད་པ། ད་གཞན་ལ་བརྟེན་ནས་ད་ང་རང་ཚོ་འཕྲལ་གྱི་བདེ་སྐྱིད་ཡིན་ནའི་གཞན་ལ་བརྟེན་ནས་ཡོང་གི་ཡོད་པ། ང་ཚོ་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན། ཅིག་བར་དུ་ཅིག་ལམ་ལ་བསླབ་པའི་ཁ་ཐུག་ལ་ཡིན་ནའི་དང་གཞན་ལ་བརྟེན་ནས་ཡོང་དགོས་ཡོད་པ། ལམ་གྱི་ཡོན་ཏན་མང་པོ་ཅིག་དམིགས་པ་གཞན་ལ་དམིགས་ནས་ཡོང་དགོས་ཡོད་པ། དེ་འདྲའི་ཅིག་གི་ད་བསམ་བློ་བཏང་བསམ་བློ་བཏང་ནས་ཡོད་ཚུལ་ཞིག་ནས་ཅིག་གོ་ཅི་འདུག་བ། དེ་རྒྱུ་མཚན་ཞིག་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་ཅིག་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཀྱིས་ཐམས་ཅད་ལ་གཉེན་དུ་གཟིགས་བསྡད་ཡ་དེ་རྒྱུ་མཚན་བསམ་བློ་བཏང་ནས། དེ་འདྲ་ཞིག་གི་ཐོག་ནས་ད་ངེས་པ་རྙེད་ནི་རེད་མ་གཏོགས་བྱོལ་སང་བྱས་བྱས། ཚང་མ་ལོ་ཡག་པོ་རེད་ཡག་པོ་རེད་ཡག་པོ་རེད་ལབ་བསྡད་པ་དེ་ལྐུགས་པའི་སྐད་ཆ་དེ་མ་རེད་པ། ད་ལྐུགས་པ་བྱབ་ཆུང་དེ་སྐད་ཆ་དེ་མ་རེད་པ། ཞིག་དངོས་གནས་ད་བསམ་བློ་ཞིག་བཏང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རྒྱུ་མཚན་ལྡན་པའི་ཨ་ནི་ག་ཟེར་རེད། ད་ལྟ་སྟངས་ཅིག་ཨ་ནི་འདུག་ཟེར་ཡ་ད་སྒྲུབ་ཡ་ཅིག་ཕལ་ཆེར་ཡིན་ས་རེད།